བུམ་པ་སྒེག་མོ་མ། ཕྲེང་བ་མ། གླུ་མ། གར། མེ་ཏོག་མ། གདུགས་མ། ན་བཟའ་མ། དྲི་ཆབ་མ། ཉི་མ་ཟླ་བ་རིན་པོ་ཆེ། ཡི་དམ་ལྷ་ཚོགས་འཁོར་དང་བཅས། དུས་གསུམ་བདེ་གཤེགས་མ་ལུས་ལ། གླིང་བཞི་རི་རབ་བཅས་པ། གླིང་བཞི་བྱེ་བ་ཕྲག་བརྒྱ་དང་། བྱེ་བ་འབུམ་དང་དུང་ཕྱུར་བཅས། མཎྜལ་གཅིག་ཏུ་བསྡུས་ནས་ནི། སྨོན་ལམ་གོང་མ་རྣམས་ལ། ད་དེ་རིང་འདི་ངས་སྔོན་ལ་ཁ་བཏགས་འདི་ཏོག་ཙམ་བཞག་ན། དེ་རིང་འདི་ང་ཚོ་ལྡི་ལི་ས་གནས་ཀྱི་བོད་མིའི་གཞིས་སྒར་བསམ་ཡས་གླིང་ཡ། ཡང་བསྐྱར་ད་ཡོང་ཐུབ་ཡག་གི་གོ་སྐབས་བྱུང་བ་འདི་ང་རང་དགའ་པོ་བྱུང་ཞུ་ཡག་ཡིན། དེ་རིང་དུས་སང་ནས་འདི་འདྲས་ཀྱི་གོ་སྐབས་བཟང་པོ་འདི་དང་སྟབས་བསྟུན་ནས། ཨ་ནི་འདིར་གཞིས་ཆགས་ལ་ཡང་ཅིག་གཉུག་མར་གནས་པ་དུས་རྒྱུན་དུ་བཞུགས་བསྡད་པའི་གཞིས་ཆགས་ཀྱི་གཞིས་མི་རྣམ་པ་ཚོ་དང་། ད་ག་ནང་བཞིན་གློ་བུར་དུ་ལྷགས་པ་སོགས་མར་བས་ད་ཕར་ཚུར་ག་ཞོར་ཅིག་མགྲོན་པོར་བྱས་བྱས་ཕེབས་གནང་མཁན་ད་བོད་རིགས་རེད། ཧི་མ་ལ་ཡ་གི་རི་རྒྱུད་ཁུལ་ལ་ཡོད་པའི་ཅིག་མི་རིགས་ཚང་མ་ལོ་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་དེ་རིང་མགོན་པོ་ཚེ་དཔག་མེད་པའི་ཅིག་ཚེ་དབང་ ག་རེ་ཟེར་ད་ཅིག་མཚན་ཉིད་དང་ལྡན་པ་རུ་ཅིག་བསྐུར་ཐུབ་ཡ་ས་དེ་དཀའ་ལས་ཁག་པོ་རུ་ཅིག་རེད་དེ། ཡིན་པ་ཡིན་ན་ཡང་ཨ་འདི་གསང་སྔགས་ཀྱི་ཆོས་ཀྱི་ཆེ་བ། ད་ནང་བཞིན་གྱི་ང་རང་ཚོ་ཕན་ཚུན་དད་པ་དང་དམ་ཚིག་མཐུན་པའི་རྟེན་འབྲེལ་བཟང་པོ་ལ་བརྟེན་བྱས། ཨ་ནི་འདིའི་ས་གནས་ལ་ཡང་ཡོད་པའི་ཅིག་མི་མང་ཚོ་སྐུ་གཟུགས་གསལ་ཐང་ཡོང་བ་དང་། ད་ག་ནང་བཞིན་གྱི་ཚེ་ཡི་གི་བར་ཆད་ཐམས་ཅད་ཉེ་བར་ཞི་བའི་མཐུན་རྐྱེན་ཅིག་ལ་ཡང་འགྱུར་ཐུབ་པའི་སྨོན་འདུན་ཞུ་གི་ཡོད། ད་དེ་ནས་ད་ང་ལ་ཡང་དམིགས་བསལ་དམིགས་བསལ་ཞུ་ཡག་གང་ཡང་མི་འདུག་མ་གཞི་ནས་ང་རང་ནམ་རྒྱུན་སྐད་ཆ་ཞེ་དྲག་དེ་བཤད་ཤེས་ཀྱི་མེད་པའི་བཟོ་ཞིག་འདུག་ཕར་བལྟས་དང་སྐད་ཆ་ཞེ་དྲག་བཤད་ཤེས་ཀྱི་ཡོད་ས་མ་རེད། ཨ་ནི་དེའི་ཐོག་ལ་ཡ་ཨ་ནི་ག་རེ་ཞུ་རེད་ད། དེ་རིང་ཁ་སང་སྐད་ཆ་བཤད་ཡག་དེ་ཉུང་རུ་ཉུང་རུ་འགྲོ་གི་འདུག་ཕལ་ཆེར་ལྐུགས་པ་ཆགས་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་ད་སྐད་ཆ་རྐྱང་རྐྱང་བཤད་དེ་ནི་ཆོག་ས་གང་ཡང་མེད་པའི་བཟོ་ཞིག་ད་ག་རེ་ཟེར་ན། སྔོན་ལ་སྐད་ཆ་བཤད་མཁན། སྐད་ཆ་བཤད་མཁན་ཁོ་རང་ལ་ཡ་བཟོ་ལྟ་རུ་བཞག་མེད་པ་ཡིན་དུས་ཙང་ད་སྐད་ཆ་བཤད་དེ་མ་བསྡད་ཞེ་དྲག་མེད་ཆོག་ས་གང་ཡང་མེད་པའི་བཟོ་ཞིག་ད་དེ་རེད་ཀྱི་སོ་སོས་གང་ཐུབ་ཐུབ་རུ་ཅིག་སྔོན་ནས་ཀྱི་སོ་སོ་རང་ཉིད་ག་རེ་ཟེར་བཟོ་བཅོས་ཡག་པོ་ཞིག་མ་བརྒྱབ་པ་ཡིན་ན་ཨ་ནི་མི་ལ་ཡ་འདི་བྱས་འདི་མ་བྱས་བྱས་བྱས་སྐད་ཆ་རྫིག་པོ་བཤད་བསྡད་པ་དེ་ཆོག་ས་གང་ཡང་མེད་པའི་བཟོ་ཞིག་ད་དེ་འདྲ་མཐོང་གི་འདུག་གང་ལྟར་ཡང་སྔོན་མ་ཐེངས་གཅིག་ང་ཚོ་བསམ་ཡས་གླིང་གཞིས་སྒར་ལ་ཡ་ཐེངས་གཅིག་བཅར་ཐུབ་པ་བྱུང་བ་རེད། དེ་དུས་ཙང་ནས་ངས་ཅིག་དྲན་གྱི་འདུག་དེ་དུས་ཙང་ནས་ཨ་ནི་ག་རེ་བྱས་ཅིག་སྐད་ཆ་རེ་བཤད་རེ་ད་ཅིག་བྱས་ནས་མཐའ་མ་རེ་དུས་ཙང་ནས་འཚང་ཁ་བརྒྱབ་བྱས་ང་ཚོ་བྲོས་བསྡད་པ་རེད་དྲན་གྱི་འདུག་འཚང་ཁ་བརྒྱབ་བྱས། མཐའ་མ་རེ་དུས་ང་ཚོ་བྲོས་དགོས་གལ་རེད། རྒྱབ་ལོག་ཏུ་བ་ཅིག་ནས་མི་མང་འཚང་ཁ་ཞིག་བརྒྱབ་བྱས། དེ་འདྲའི་རེ་དྲན་གྱི་འདུག་ད་ད་རེས་དེ་ཐེངས་གཉིས་པ་རེ་ཆགས་བསྡད་ཡོད་རེད། ད་འདུག་སེ་ཕར་ཅིག་ག་རེ་ཞུ་རེད། ང་རང་གི་མཐོང་ཐོས་དང་བྱས་པ་ཡིན་མིན་ན་ང་ཚོ་བསམ་ཡས་གླིང་གཞིས་སྒར་འདི་བོད་མི་གི་གཞིས་སྒར་གཞན་དག་དང་མི་འདྲ་བ། འོ་ན་ཅིག་ང་ཚོ་བོད་མི་འདུ་འཛོམས་ཆེ་ས་ཟེར་ན་འདྲ་འདུག་ཡང་མ་ཅིག་རྡ་རམ་ས་ལ་ལ་ཡང་འགྲོ་མཁན་རེད། ད་ནང་བཞིན་གྱི་ཅིག་ག་བ་ག་ས་འགྲོ་མཁན་ཚང་མ་ལོ་འདུ་སའི་གི་འདུ་འཛོམས་བྱེད་ས་རུ་ཅིག་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། མི་འདྲ་མི་འདྲ་ཚང་མ་འདུ་ས། དཔེ་ཕྱི་རྒྱལ་ལ་འགྲོ་མཁན་ཚོ་འདུ་ས་འདི་ཡིན་པ་འདྲ། ད་ཡང་འགྲོ་མཁན་དང་མར་འགྲོ་མཁན་ཚང་མ་ལོ་འདུ་ས་རུ་འདི་ཡིན་པ་འདྲ། དེ་ཡིན་དུས་ཙང་ནས་བོད་པའི་གི་གཞིས་སྒར་གཞན་དང་མི་འདྲ་བའི་གི་ས་གནས་དཔེ་གལ་ཆེན་པོ་རུ་ཆགས་བསྡད་ཡོད་རེད། དེ་གལ་ཆེན་པོ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། མ་གཞི་ནས་ད་གིན་ས་གནས་ཀྱི་དབུ་འཛིན་མཆོག་ནས་མར་བཀའ་སློབ་གནང་པ་ནང་བཞིན། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་དང་། ད་ནང་བཞིན་གྱི་ང་ཚོ་དབུས་བོད་མིའི་སྒྲིག་འཛུགས། ཨ་ནི་དེ་བཞིན་དུ་ཅིག་ང་ཚོ་རྒྱ་གར་གྱི་ས་གནས་ཀྱི་སྲིད་གཞུང་། འདི་ཚོའི་གི་ད་ཤུགས་རྐྱེན་ཤུགས་ཆེའི་རྒྱབ་སྐྱོར། འདི་འདྲ་ལ་ཡང་བརྟེན་བྱས། དངོས་གནས་ཅིག་ག་རེ་ཞུ་རེད། ད་བསམ་ཡས་གླིང་གཞིས་སྒར་འདི་ག་ལ་གང་འཚམ་ཅིག་ཡར་རྒྱས་རུ་ཕྱིན་ཡོད་རེད། དཔེར་ན་ཁང་པ་བིལ་ཌིང་འདི་ཚོ་རྫིག་པོ་ཞེ་དྲག་འདུག་གཅིག་ལས་གཅིག་མཐོ་བ་རེད། གཅིག་ལས་གཅིག་རྫིག་ག་རུ་ཡག་པོ་ཞེ་དྲག་འདུག་ཨ་ནི་ད། དེ་རིང་དུས་ཙང་ནས། ད་ཏན་ཏན་ད་ང་ལ་ཡ་རེ་བ་ཞིག་ན་ཞུ་ཡ་ཟེར་མཁན་མེད། ད་གཙོ་བོ་དེ་ང་ཚོ་ཅིག་ང་ཚོ་གཞིས་ཆགས་ཆུང་ཆུང་ཅིག་ནང་ལོགས་ལ་ཡ་ཅིག་ཆོས་བརྒྱུད་འདྲ་མིན། ཚོགས་པ་འདྲ་མིན། སྐྱིད་སྡུག་འདྲ་མིན་མང་པོ་ཅིག་ཡོད་རེད། དེ་ཡིན་པ་ཡིན་ན་ཡང་ང་ཚོ་ཚང་མ་ལོ་ཅིག་སྤྱིར་བཏང་གི་འགྲོ་བ་མིའི་རིགས་སུ་གྱུར་པ་ཡིན་པ་གཅིག་པ་བྱས། དེའི་ནང་ནས་ཅིག་བོད་གངས་ཅན་གྱི་ལྗོངས་ཀྱི་ད་བོད་ཁ་བ་ཅན་པའི་རིགས་སུ་གཏོགས་པ་བོད་རིགས་ཡིན་པ་གཅིག་པ་ཡིན་དུས་ཙང་ནས། ཚང་མས་ཀྱི་གཅིག་གྲོགས་གཅིག་གིས་བྱས། གཅིག་གིས་གཅིག་ལ་ཡང་ཕན་བཏགས་རེས་བྱས། གཅིག་གིས་གཅིག་ལ་ཡང་བརྩེ་སེམས་བཅངས་རེས་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། གཞན་མ་གཏོགས་ང་ཚོ་བོད་མི་ཉུང་ཉུང་ཅིག་མ་གཏོགས་མེད་པ་ཡིན། དེ་ལ་ཅིག་མིང་འདྲ་མི་འདྲ་བཏགས་བྱས་སྡེ་ཚན་སོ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 ་ཅིག་ག་རེ་ཞུ་རེད། ཚོགས་པ་སོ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 ་གྱེས་འགྲོ་དུས་ཙང་ནས། ང་ཚོ་སྤྱི་པའི་གི་ནུས་པ་ཟེར་ན་འདྲ་འདུག་གོང་བུ་གཅིག་གྱུར་གྱི་ནུས་པ་དེ་ཉམས་འགྲོ་གི་ཡོད། སྤྱིར་བཏང་གི་ཅིག་ཚོགས་པ་འདྲ་མིན་སྐྱིད་སྡུག་འདྲ་མིན་ཟེར་ཕྱོགས་གཅིག་ནས་དགོས་ཡ་རུ་ཅིག་ཡིན་ས་རེད། ད་ཡིན་པས་ན་ཡང་དེ་ལ་བརྟེན་བྱས་ང་ཚོ་སོ་སོར་ཅིག་ག་རེ་ཞུ་རེད། ག་རེ་ཞུ་ཕན་ཚུན་གྱི་བོད་མི་རིགས་གཅིག་ཡིན་པའི་འབྲེལ་ལམ་འབྲེལ་བ་བཟང་མོའམ་བརྩེ་དུང་བཟང་མོ་དེ་ཆད་པ་ཡིན་ན་མ་འགྲིག་པའི་གནས་སྟངས་རུ་ཆགས་བསྡད་ཡོད་རེད། དེ་རིང་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ནི་ཁྱེད་རང་ཚོ་ཅིག་རྒྱུ་འབྱོར་པ་རུ་ཡོད་པ་དེ་ཚོས་ཀྱི་རྒྱུ་འབྱོར་པ་ཞེ་དྲག་མེད་བསྡད་པ་དེ་ཚོ་ལ་ཕར་རོགས་པ་བྱེད་ཡ། ངས་གོ་ཐོས་བྱས་པ་ཡིན་མིན་ན་མན་ཇུ་ཊི་ལ་ལ་ཡ་ག་རེ། ཨོལ་དང་ནིའུ་དང་གཅིག་མང་པོ་ཅིག་ཡོད་རེད་ཟེར་དོ་རེད་པས། གསར་པ་དང་རྙིང་པ་ཅིག་ཟེར་ཡོད་རེད་པས། ད་གང་ཤེས། ད་གང་ལྟར་ཡང་དེ་ཅིག་སྐྱོ་བ་རབ་དང་ཡང་ཅིག་དེ་འདྲ་ཡོད་པ་ཡིན་པ་ཡིན་ན་ཕན་ཚུན་གཅིག་གིས་གཅིག་ལ་ཡང་རོགས་པ་བྱས། ཕན་བཏགས་རེས་བྱེད་དགོས་པ་འདི་ཚོ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། གང་ལྟར་ཡང་ང་ཚོ་ཚང་མ་ལ་འདི་ལྟར་བོད་རིགས་སྐྱབས་བཅོལ་བ། སོ་སོའི་གི་ཕ་ཡུལ་བཞག་ནས་ཨེ་ནི་མི་ཡུལ་ས་མཐའ་ལ་ཡང་འཁྱམ་དགོས་པའི་གནས་སྟངས་སྐྱོ་པོ་འདི་འདྲས་བྱུང་བ་རེད། དེ་ཡིན་དུས་ཙང་འདི་འདྲས་ཀྱི་དུས་ཚོད་ལ་ཡང་ཨེ་ནི་ཅིག་ག་རེ་ཞུ་རེད། ང་ཚོ་ཚང་མས་ཀྱི་གདུང་སེམས་མཉམ་སྐྱེད་ཟེར་ན་འདྲ་འདུག་སྐྱིད་སྡུག་མཉམ་མྱོང་གི་ དེ་འདྲ་ཅིག་གི་ད་བསམ་བློ་འཁུར་དགོས་ཡ་ཅིག་དང་འགན་འཁུར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། གཞན་མ་གཏོགས་ཅིག་སོ་སོ་དཔལ་འབྱོར་ཡག་པོ་རུ་བྱུང་རྒྱུ་ཆེན་པོ་རུ་ཆགས་དུས་ཙང་ནས་ཨ་ནི་ཡང་ཅིག་སོ་སོ་མ་གཏོགས་མི་གཞན་དག་གི་བདེ་སྡུག་དང་གནས་སྟངས་ལ་ཡང་དོ་ཁུར་མ་བྱས་པའམ་དོ་སྣང་མ་སླེབས་པར་དེ་འདྲ་ཆགས་པ་ཡིན་ན་ཡག་པོ་ཡོད་ཀྱི་མ་རེད་བསམ་པར་དེ་འདྲ་དྲན་གྱི་ཡོད། དེ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཁྱེད་རང་ཚོ་དེ་འདྲའི་གི་ཐོག་ནས་ད་སྐྱིད་སྡུག་མཉམ་མྱོང་ཟེར་ན་འདྲ་འདུག་གདུང་སེམས་མཉམ་སྐྱེད་གནང་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་བསམ་དྲན་གྱི་ཡོད། ཨ་ནི་མ་གཞི་ནས་སྤྱི་བཏང་གི་ད་བོད་ཀྱི་གནད་དོན། བོད་མིའི་གི་ཆབ་སྲིད་ཀྱི་གནད་དོན། ཨ་ནི་ཅིག་ཆོས་དང་རིག་གཞུང་གི་གནད་དོན། གནས་སྟངས་གང་ཅིའི་ཆ་ནས་ཡིན་པ་ཡིན་ནའང་ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ད་ག་ནང་བཞིན་གྱི་དབུས་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ད་བོད་མི་ཅིག་ཤེས་ལྡན་པ་ཉམས་མྱོང་ཡོད་པ་དེ་ཚོའི་གི་སློབ་སྟོན་དགོངས་འཆར་རབ་དང་རིམ་པ་མང་པོ་གནང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་ལ་ཡང་དེ་ལས་ལྷག་པ་ཅིག་ངས་ཞུ་ཡག་དང་ཞུ་ཐུབ་ཡག་སྐད་མི་འདུག་ད་ཡིན་པས་ནི་གཙོ་བོ་དེ་ང་ཚོ་བོད་མི་རིགས་ཀྱི་གནད་དོན་དེ་ཆབ་སྲིད་ཀྱི་གནས་སྟངས་གཅིག་པུ་ཞིག་མ་ཡིན་པ། ད་དེ་ཅིག་ཆོས་དང་རིག་གཞུང་། ད་མདོར་ན་བོད་མི་རིགས་ཀྱི་རང་བཞིན་ནམ། བོད་མི་རིགས་ཟེར་ཡག་གི་པའི་གཞི་རྩ་སྲུང་སྐྱོབ་བྱེད་ཡག་རོ་དེ་འདྲ་ཅིག་གི་གནད་དོན་ཅིག་ལ་ཡང་ཐུག་བསྡད་ཡོད་རེད། ད་བོད་མི་རིགས་ཀྱི་རང་བཞིན་ནམ་གཞི་རྩ་སྲུང་སྐྱོབ་བྱེད་དགོས་ན། བོད་དོན་ལ་ཡང་ཅིག་སྐད་འབོད་བརྒྱབ། ལས་འགུལ་སྤེལ་བ་གཅིག་པུས་འགྲིག་གི་ཡོད་མ་རེད། གཙོ་བོ་དེ་སོ་སོའི་གི་ཉི་མ་རེ་རེའི་མི་ཚེའི་ནང་ལོགས་ལ་ཡང་སོ་སོའི་གི་མི་རིགས་ཀྱི་རང་བཞིན་མཚོན་བྱེད། རང་བཞིན་ཟེར་ན་འདྲ་འདུག་མི་རིགས་ཀྱི་མཚོན་བྱེད་ཟེར་ན་འདྲ་འདུག་ད་ཆོས་དང་རིག་གཞུང་དེ་གི་དེ་ལ་ཡང་ང་ཚོས་བདག་པོ་ཡག་པོ་བརྒྱབ། དེ་གི་དེ་ཅིག་མི་ཉམས་གོང་འཕེལ་དང་། ད་ག་ནང་བཞིན་གྱི་རྒྱུན་འཛིན་བྱེད་ཡག་གི་ཆོད་སེམས་བརྟན་པོ་དགོས་ཡག་དེ་གལ་ཆེན་པོ་ཞིག་རེད་བསམ་དྲན་གྱི་ཡོད། སོ་སོའི་གི་འདི་འདྲས་ཀྱི་ད་གང་ལྟར་ཆོས་དང་རིག་གཞུང་ལ་ཡང་བརྩེ་དུང་ཟབ་མོ་ཅིག་མེད་པའམ། དེ་སྲུང་སྐྱོབ་བྱེད་ཡག་ཆོད་སེམས་བརྟན་པོ་ཅིག་མེད་པ་ཡིན་ན། མི་ལ་ཡང་སྐད་འབོད་རྒྱག་པར་འགྲོ་ཡག་དེ་ཕྱོགས་གཅིག་ད་ངོ་ཚ་ཁྲེལ་མེད་ཀྱི་ལས་ཀའི་བཟོ་འདྲ་ཅིག་ད་སོ་སོའི་ནི་ཞེ་དྲག་ཚེ་འཚོ་བ་སྐྱེལ་མེད་ཅིག་ད་མི་ལ་གཅིག་བྱེད་ཀྱི་མི་འདུག་གཉིས་བྱེད་ཀྱི་མི་འདུག་ཟེར་ཅིག་ལབ་བསྡད་ཡག་དེ། ད་ཕྱོགས་གཅིག་ནས་གོ་གར་ཤོར་ཏེ་ཕྱི་ནང་རྟགས་མཚུངས་མ་མཚུངས་པའམ་ཡང་ན་ངོ་ཚ་དགོས་ཡག་གི་གནས་སྟངས་རུ་ཆགས་བསྡད་ཡོད་རེད་པ། འདི་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཏན་ཏན་སོ་སོའི་ངོས་ནས་སྔོན་ལ་ཡང་གཅིག་འགན། སོ་སོ་ལ་ཡང་འོས་བབ་ཟེར་ན་འདྲ་འདུག་འགན་ཁུར་ག་རེ་ཡོད་པ་ཡིན་ན་ཡང་ད་འདི་སོ་སོའི་གི་གང་ཐུབ་ཐུབ། ཡིན་གཅིག་མིན་གཅིག་ཁྱོད་རང་གི་འདི་ག་ཟེར་བྱེད་དགོས་ཡོད་བྱས་བྱས་གཏན་འབེབས་བྱེད་ཡག་གལ་ཡོད་མ་རེད། དེ་ཡིན་པ་ཡིན་ན་ད་སོ་སོའི་ངོས་ནས་ནུས་པས་གང་ལྕོགས་རུ་བྱས་བཞག་པ་ཡིན་ན། དེས་མ་འགྲིག་པ་གལ་ཡོད་མ་རེད། དེ་ཡིན་དུས་ཙང་ནས་སོ་སོའི་ངོས་ནས་ནུས་པས་གང་ལྕོགས་ཅིག་གིས་ད་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་ཡང་དེ་ལ་ཡང་ཅིག་བརྩེ་དུང་བཟང་པོ་ཅིག་ཡོད་དགོས་པ་དེ་ད་གལ་ཆེན་པོ་ཞེ་དྲག་རེད་བསམ་དྲན། མ་གཞི་འདི་འདྲའི་སྐད་ཆ་དེ་ཁྱེད་རང་ཚོ་ག་དུས་ནས་གོ་བསྡད་ཡོད་རེད། གོ་བསྡད་ཡོད་པ་ཡིན་དུས་ཙང་ད་ཕལ་ཆེར་ད་འདི་ད་རྟག་པར་རེ་བཤད་བསྡད་ཡག་སྐད་ཆ་རྙིང་པ་གོ་ཡིན་པ་བསམ་བསམ་རབ་ཅིག་མ་གཏོགས་ད་འདི་དམིགས་བསལ་ཅིག་གར་ཤོག་དེ་ཁ་ལག་རེ་མ་སོང་ནས་ག་དུས་ནས་ཟ་བསྡད་ཡག་དེ་ལ་བྲོ་བ་ཞེ་དྲག་མི་འདུག་བ། ཅིག་གསར་པ་རུ་ཟས་པ་ཡིན་ན་ཏོག་ཙམ་ཅིག་བྲོ་བ་ཆེ་མདོག་ཁ་རུ་ཆེ་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཙང་ནས་ད་ཁ་ལག་རྙིང་པ་ལྟོ་ཆས་རྙིང་པ་ཟེར་ན་འདྲ་འདུག་སྐད་ཆ་རྙིང་པ་དེ་འདྲའི་རུ་རེད། དེ་ཡིན་པ་ཡིན་ན་ཡང་གང་ལྟར་ཡང་ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ཡང་ནས་ཡང་དུ་ཅིག་ང་ཚོའི་གི་ད་ང་ཚོ་ག་རེ་ཞུ་བ་ཅིག་ཆབ་སྲིད་ཀྱི་དབུ་ཁྲིད་ཡིན་ནའི་རེད། ཆོས་ལུགས་ཀྱི་དབུ་ཁྲིད་ཡིན་ནའི་རེད། ད་དེ་འདྲས་ཀྱི་མིང་ཡོད་བསྡད་པ་དཔེར་ན་ངལ་གསོ་རུ་དེ་ཚོས་ཀྱི་ཡང་ནས་ཡང་དུ་ཅིག་དེའི་སྐོར་ལ་ཡང་སྐད་ཆ་ཅིག་མ་བཤད་རང་བཤད་རུ་ཆགས་བསྡད་ཡོད་རེད། ཁྱེད་རང་ཚོའི་ངོས་ནས་ད་གང་ལྟར་ཡང་དེ་འདྲ་ཅིག་གི་ག་རེ་ཞུ་བ་ཅིག་ཆོས་དང་རིག་གཞུང་ལ་ཡང་སོ་སོ་སྒེར་གྱི་ངོས་ནས་དེ་ལ་ཡང་ཅིག་ག་རེ་ཞུ་བ་དངོས་གནས་ སྲུང་སྐྱོབ་བྱེད་ཡག་གི་ཆོད་སེམས་བརྟན་པོ་ཅིག་དགོས་ཡག་ཅིག་དང་དེ་ལ་བརྩེ་དུང་བཟང་པོ་ཅིག་དགོས་ཡག་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡག་ཡིན། ད་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་ང་ཚོ་བོད་མི་སྐྱབས་བཅོལ་བ་བྱས། བོད་མི་སྐྱབས་བཅོལ་བའི་གནས་སྟངས་ལ་ཅུང་ཙམ་ཡོད་ན་ཡོད་པ་ཡིན་གྱི། སོ་སོའི་གི་མི་སྒེར་གྱི་འཚོ་བའི་དཀའ་ངལ། ཁྱིམ་ཚང་གི་དཀའ་ངལ། ད་འདི་འདྲའི་ཐོག་ནས་ཅིག་དཀའ་ངལ་མང་པོ་ཞེ་དྲག་ཅིག་ཡོང་བསྡད་ཡོད་རེད། ད་འདི་ཚོ་དངོས་གནས་ག་རེ་ཞུ་དགོས་རེད་ད། ང་རང་གིས་ནི་ག་ལ་གང་འཚམ་རེ་ཅིག་ཤེས་ཀྱི་འདུག་ད་ཡིན་པ་ཡིན་ན་ཡང་། བོད་གངས་ཅན་ལྗོངས་ལ་ཡ་གཞིས་ལ་བཞུགས་པའི་བོད་མི་ཚོའི་གི་སོ་སོའི་གི་ད་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་བྱས་བྱས་དེ་འདྲས་ཀྱི་ད་ག་རེ་ཞུ་དགོས་རེད། ད་སྙིང་སྟོབས་དང་ལྷག་བསམ། བླ་ན་མེད་པ་ཟེར་ན་འདྲ་འདུག་འགྲན་ཟླ་མེད་པ་ཟེར་ན་འདྲ་འདུག་མཚུངས་པ་མེད་པ། ད་དེ་འདྲ་ཅིག་གནང་བསྡད་ཡོད་པ་དེ་ང་ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་དུས་ཙང་ང་ཚོ་སྐྱབས་བཅོལ་ལ་ཡོད་པའི་བོད་མི་ཚོའི་གི་གནས་སྟངས་ག་ཚོད་ཅིག་སྡུག་པ་ཡིན་ན་ཡང་། ང་ཚོ་ཏན་ཏན་བོད་ལ་ཡང་ཡོད་པའི་ཅིག་བོད་མི་ཚོའི་གི་གནས་སྟངས་མ་བརྗེད་པའི་ཐོག་ནས་སོ་སོའི་གི་གང་ཐུབ་ཐུབ་ཅིག་གི་ད་གང་ལྟར་ག་རེ་ཞུ་དགོས་རེད། དཀའ་ངལ་གྱི་ཁྲོད་ནས་ཡར་ལངས་བྱས། ཨ་ནི་བོད་མི་སྤྱི་པའི་གི་དོན་དག་ལ་ཡང་ག་རེ་ཞུ་དགོས་རེད། འགན་ཁུར་ག་ཚོད་ཅིག་མང་ཡིན་ནའི་ལེན་ཐུབ་ཡག་ཅིག་དང་། ཨ་ནི་ད་ནང་བཞིན་གྱི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ལྷག་བསམ། སོ་སོའི་ངོས་ནས་གང་ཐུབ་ཐུབ་བྱེད་དགོས་ཡག་དེ་ད་གནས་སྟངས་རབ་ཅིག་ག་རེ་ཞུ་དགོས་རེད། ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་པ། དེ་ཡིན་དུས་ཙང་ནས་འདི་ཅིག་ཚང་མས་ཐུགས་ལ་ཡ། འདི་ག་རེ། ཚོགས་ལ་ཐུགས་ལ་ཡ་བཞག་རོགས་གནང་ཟེར་ཐུགས་ཞུ་ཡ་ཡིན། ད་དེ་ནས་དེ་རིང་དམིགས་བསལ་མགོན་པོ་ཚེ་དཔག་མེད་པའི་སྒོ་ནས་ཅིག་ཚེ་དབང་བྱས་ཡོད་རེད་ད། ཚེ་དབང་ཚེ་སྒྲུབ། ཚེ་དབང་ཚེ་སྒྲུབ་བྱས་ཟེར་ཡ་དེ། ད་གཙོ་བོ་དེ་ཅིག་ག་རེ་ཞུ་དགོས་རེད། ཆོས་ལྡན་གྱི་གང་ཟག་ཟེར་ན་འདྲ་འདུག་ཅིག་མི་ད་འགྲོ་བ་མི་བཟང་པོ་ཟེར་ན་འདྲ་འདུག་མི་བཟང་པོ་གཞན་ཕན་གྱི་བསམ་པ་ཡོད་པའི་མི་བཟང་པོའམ་ཆོས་ལྡན་གྱི་གང་ཟག་དེ་འདྲས་ཅིག་ཚེ་རིང་པོ་བསྡད་པ་ཡིན་ན་སོ་སོ་ཡིན་ན་ཡང་མི་ཚེ་དོན་དང་ལྡན་པ། གཞན་སེམས་ཅན་ཐམས་ཅད་ལ་ཡིན་ན་ཡང་ཅིག་ཕན་པ་རྒྱ་ཆེན་པོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་དེ་འདྲས་ཀྱི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་། འདས་ཀྱིས་ད་གང་ལྟར་ཅིག་མགོན་པོ་ཚེ་དཔག་མེད་དང་འབྲེལ་བའི་གི་ཅིག་ཚེ་དབང་ཚེ་སྒྲུབ་ད་དེ་འདྲས་བྱེད་ཡག་གི་ཕྱག་ལེན་མང་པོ་ཅིག་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ཆོས་བརྒྱུད་མཐའ་དག་ལ་ཡོད་པ་ཡིན་པ་རེད། ད་ཡིན་ན་ཡང་། ད་ངས་ང་རང་གི་བསམ་ཚུལ་རུ་ཞུས་ཡོད་མིན་ན། ནམ་རྒྱུན་ང་རང་ཚོ་ཚེ་དབང་ཚེ་སྒྲུབ་ཅིག་མི་མང་པོ་ཅིག་གིས་སོ་སོ་ལ་ན་ཚ་རུ་ཅིག་ཕོག་ཨ་རོ་ཨུ་རུ་རུ་ཅིག་ཆགས་ཡོང་དུས་ཙང་གཞི་ནས་ཅིག་ཚེ་དབང་ཞུ་གི་ཡིན། ཚེ་སྒྲུབ་བྱེད་ཀྱི་ཡིན་ཟེར་བྱས་ཡར་རྒྱུག་མར་རྒྱུག་རུ་བྱེད་ཀྱི་འདུག་ཨ། དེ་ཏག་ཏག་བསྡད་ཀྱི་ཨ་ཡོད་ན་བསམ་དྲན་གྱི་འདུག་དེ། ཚེ་དབང་ཚེ་སྒྲུབ་བྱེད་ཟེར་དེ། ཚེ་དབང་ཚེ་སྒྲུབ་བྱེད་ཟེར་དེ་ནམ་རྒྱུན་ནས་སོ་སོའི་གི་ཅིག་ཉམས་ལེན་བྱ་ཅིག་དང་། ཨ་ནི་ག་རེ་ཞུ་དགོས་རེད། སྒྲུབ་པ་བྱེད་ཡ་ཅིག་རེད་འདུག་མ་གཏོགས་པས། ཨ་ནི་ཅིག་ན་ཚ་རེ་ཕོག་དུས་གཞི་ནས་ཅིག་བྱས་ན། འགྲིག་ད་འགྲིག་གི་ཡོད་ཀྱི་རེད། དེ་ཡིན་ནའང་ད་ནམ་རྒྱུན་ནས་ཅིག་ཉམས་ལེན་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་དེང་སང་གི་ཚན་རིག་པ་ཚོས་ཀྱི་ག་རེ་ཞུ་དགོས་རེད། བརྟག་དཔྱད་བྱས་པའི་གི་གྲུབ་འབྲས་ཡིན་ན་ཡང་རེད། ད་ག་ནང་བཞིན་སྔོན་གྱི་ཅིག་ཚེ་ཡི་རིག་འཛིན་བརྙེས་པའི་གྲུབ་ཐོབ་གོང་མ་རྣམས་ཀྱི་གསུང་གཞི་བཅོལ་བ་ཡིན་པ་ཡིན་ན་རེད། གང་ལྟར་ཡང་ང་ཚོ་ཚེ་རིང་པོ་ཡོང་ཡག་ལ་ཡ་ཕྱི་ནང་གི་རྐྱེན་གཉིས་འཛོམས་དགོས་ཡོད་རེད། ཕྱི་ཡི་རྐྱེན་དེ་ང་ཚོའི་གཟུགས་པོ་ཁོ་རང་གཞི་རྩ་ནས་ད་ཕྱི་རྐྱེན་མང་པོ་ཅིག་ཡོད་པའི་ནང་ད་གཙོ་བོ་དེ་ང་ཚོའི་གི་གཟུགས་པོའི་གནས་སྟངས་ནམ་རྒྱུན་ནས་གཟུགས་པོ་ལ་ཡ་འཕྲོད་བསྟེན་བྱ་ཡག་ད་ག་ནང་བཞིན་གྱི་གཙོ་བོ་ཟས་དང་སྤྱོད་ལམ། དེ་ཚོ་ལ་ཡང་ང་ཚོའི་གི་ག་རེ་ཞུ་དགོས་རེད། དང་དོད་བྱ་ཡག་འཕྲོད་བསྟེན་བྱ་ཡག་དེ་ཚོ་དེ་གལ་ཆེན་པོ་ཞེ་དྲག་རེད། ང་ཚོའི་ཁ་ལག་ཟེར་ཡག་དེ་ནམ་རྒྱུན་ནས་ སངས་རྒྱས་ཀྱི་གསུང་གསུངས་པ་རེད། དེ་ཚོའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ཁ་ལག་ཟ་དེ་ང་ཚོའི་གི་སྨན་འདྲ་པོ་ཅིག་བསམ་བཏང་དགོས་རེད། སྨན་ཟེར་ཡ་ག་འདྲ་རེད་ཟེར་ན། སྨན་ཁོ་ལ་ཡ་རིལ་བུ་གྲངས་མང་ཉུང་། དཔེར་ན་སྨན་རིལ་བུ་གསུམ་ཟ་དགོས་རེད། རིལ་བུ་བཞི་ཟ་དགོས་རེད་ཟེར་ཡོང་དགོས་རེད་པ། གཞན་མ་གཏོགས་པའི་རིལ་བུ་ག་དུས་གང་བྱུང་མང་བྱུང་པའི་སྦར་མོ་གང་ཟེར་དེ་འདྲ་ཟས་བཞག་ན་འགྲིག་གི་ཡོད་མ་རེད་པ། འོ་དེ་ནང་བཞིན་ཁ་ལག་འདི་ཚོ་པའི་ཚོད་རན་པོ་ཅིག་ཟ་དགོས་རེད། ཁ་ལག་འདི་ལ་ང་ཚོས་སྨན་གྱི་འདུ་ཤེས་ཟེར་ན་འདྲ་འདུག་སྨན་འདྲ་པོ་ཅིག་གི་བསམ་བློ་བཏང་ཅིག་ཟ་དགོས་རེད། ཚོད་རན་པོ་ཅིག་ཟ་དགོས་རེད། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་གི་གཟུགས་པོའི་ཁམས་དང་བསྟུན་པའི་ཐོག་ནས་ཨ་ནི་ཅིག་ཁ་ལག་ལ་ཡིན་པ་ཡིན་ན་ཡང་ཅིག་ཁ་ལག་གི་ད་ག་རེ་ཞུ་དགོས་རེད། ཅིག་ཚ་དྲོད། ཁ་ལག་གི་ག་རེ་ཞུ་དགོས་རེད། ད་ཅིག་རོ་བཅུད་དེ་གའི་དེ་ཡིན་པ་ཡིན་ན་སོ་སོའི་ཁམས་དང་བསྟུན་པའི་ཐོག་ནས་ཟ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གང་ལྟར་ཡང་ཁ་ལག་ཟེར་ཡ་དེ་སྨན་རང་ཆགས་དེ། བྱས་ཙང་ནམ་རྒྱུན་ཁ་ལག་དེ་ལ་ཡང་ང་ཚོས་སྨན་གྱི་འདུ་ཤེས་རུ་བསྐྱེད་བྱས། དེ་ལ་ཡང་ང་ཚོའི་གི་སྟངས་འཛིན་ཡག་པོ་ཞིག་བྱུང་བ་ཡིན་པ་ཡིན་ན། ཏན་ཏན་གྱི་སོ་སོའི་གི་ལུས་ཁམས་བདེ་པོ་ཡོང་ཡ་དང་། ད་ག་ནང་བཞིན་གྱི་ཅིག་ནད་རིགས་སྔོན་འགོག་ཡོང་ཡ་དེ་འདྲ་ལ་ཡ་ཕན་ཐོགས་ཞེ་དྲག་ཡོང་བསྡད་ཡོད། ད་ག་ནང་བཞིན་གྱི་སྤྱོད་ལམ། ད་དེང་སང་ཅིག་ལུས་རྩལ་ཅིག་འདྲ་མི་འདྲ་ཅིག་ལུས་སྦྱོང་འདྲ་མི་འདྲ་ཅིག་ཡོ་ག་ཟེར་ཡ་རེད་པ། དང་དེ་མ་ཡིན་པའི་ཅིག་ལུས་སྦྱོང་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡོད་རེད། ད་དེ་ཚོ་ཡི་ད་གལ་ཆེན་པོ་ཡིན་པ་འདྲ། ད་གང་ལྟར་ཡང་ཅིག་གཟུགས་པོ་ལ་ཡ་ང་ཚོའི་བོད་པའི་གི་སྔོན་མ་ཅིག་བསམ་གཏོང་སྟངས་རྙིང་པ་ཁ་ཤས་ཡང་ཏོག་ཙམ་ཅིག་ཚན་རིག་དང་མ་མཐུན་པའམ། འཕྲོད་བསྟེན། གཟུགས་པོའི་འཕྲོད་བསྟེན་ལ་ཡང་མ་འཚམ་པ་འདི་འདྲའི་ཁ་ཤས་ཡོང་བསྡད་ཡོད་ཟེར། དཔེར་ན་བོད་པའི་གི་བསམ་བློའི་ནང་ལོགས་ལ་ཡ་བླ་མ་གྲྭ་པ་ཟེར་མཁན་དེ་བསྡད་འདུག་གོ་རེད། བསྡད་ཚུགས་པོ་ཟེར་མ་རེད་པ། ཕ་གིར་བསྡད་དགོས་རེད་ད། བསྡད་ས་གཅིག་ལ་ཡ་བསྡད་ནས་འགུལ་སྐྱོད་རྒྱག་རྒྱུ་ཡོད་མ་རེད། སྐུ་འདྲ་ནང་བཞིན་བསྡད་དགོས་རེད། དེ་འདྲའི་སྐད་ཆ་བཤད་སྟངས་རུ་བྱུང་བ་རེད། སྤྱིར་བཏང་གི་སྡོད་ཚུགས་པོ་དགོས་ཟེར་ཡ་དེ། སྡོད་ཚུགས་པོ་ཟེར་ཡ་དེ་ང་ཚོ་རྦད་དེ་ག་རེ་ཞུ་དགོས་རེད། རྐང་པ་ལག་པ་བསྐུམ་བྱས་བསྡད་དགོས་ཡ་གཅིག་པོ་ལ་གོ་བ་ལེན་ཨ་ཡོད་ནས། སྡོད་ཚུགས་པོ་ཟེར་དུས་ཙང་ནས་ཏོག་ཙམ་གང་བྱུང་མང་བྱུང་མ་བྱས་པ་བྱས། བསམ་པ་བརྟན་པོ་བྱས་བྱས་བསྡད་ཡ་རུ་འདི་འདྲ་གཅིག་མ་གཏོགས་པའི་ཡང་སྡོད་ཚུགས་པོ་ཟེར་དུས་ཙང་ནས་པའི་མཐའ་གཅིག་ཏུ་རྐང་ལག་ལ་འགུལ་སྐྱོད་ཙང་ནས་མ་བརྒྱབ་པ་བྱས་བྱས་བསྡད་དགོས་ཡ་གཅིག་ལ་གོ་དགོས་ཨ་ཡོད་ན་བསམ་བསམ་རུ་འདི་འདྲ་དྲན་གྱི་འདུག་ད་གང་ལྟར་ཡང་ཅིག་དེ་འདྲའི་གི་ཡང་གཟུགས་པོའི་གི་ལུས་ཀྱི་ག་རེ་ཞུ་སྤྱོད་ལམ་དེ་ཚོ་ལ་ཡང་གཟབ་གཟབ་བྱ། མདོར་ན་ཟས་དང་སྤྱོད་ལམ་གཉིས་པོ་དེ་ལ་ཡང་ང་ཚོས་དོ་སྣང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་ད་དེ་ཚོ་ཕྱི་ཡི་རྐྱེན་ཡིན་པ་རེད། ད་ནང་གི་རྐྱེན་ལ་ཡང་དེ་བསམ་པ་གུ་ཡངས་པོ་དང་། ད་ནང་བཞིན་གྱི་བསམ་པ་སེམས་བཟང་པོའི་ཕྱོགས་ལ་ཡང་ག་དུས་ཡིན་ནའི་ཅིག་ཨིན་ཇིའི་སྐད་ལ་ཡང་ཅིག་ནེ་གེ་ཊིབ་ཟེར་བ་རེད་ད། བོད་པའི་སྐད་དུ་བྱས་པ་ཡིན་ན་ད་མི་མཐུན་ཕྱོགས་ཟེར་བ་མ་རེད་པས་ད། མ་སྐྱིད་པའི་རྐྱང་རྐྱང་བསམ་བློ་བཏང་བསྡད་ན། བསམ་བློ་སྦུ་སུ་དོག་པོ་ཆགས། ཨ་ནི་ཁྲག་རླུང་འཕར་འདྲ་མི་འདྲ་ཅིག་བྱས་ཡོང་འདུག་བ། དེ་ཡིན་དུས་ཙང་ནས་བཟང་པོའི་ཕྱོགས་ལ་ཡང་བསམ་བློ་གཏོང་དགོས་ཡ་དེ་ད་གལ་ཆེན་པོ་ཞིག་རེད། སོ་སོ་གུ་ཡངས་པོ་བྱས། གང་ལྟར་མི་ཚེ་ཟེར་ཡ་དེ་རིང་ཐུང་ག་ཚོད་ཡོད་ང་ཚོས་ཧ་གོ་མ་རེད་པ། ག་ཚོད་ཅིག་གི་རིང་པོ་ཡིན་ན་ལོ་100ལྷག་ཙམ་བསྡད་ཀྱི་མ་རེད་པ། རེད། འདི་འདྲས་ཅིག་ད་མི་ཚེ་ལོ་100ལྷག་དེ་ཕྱོགས་གཅིག་ནས་ཧ་ལས་པ་རེད་དེ། ཕྱོགས་གཅིག་ནས་ཞེ་དྲག་མ་རེད་པ། རེད། འདི་འདྲས་ཅིག་གི་ད་མི་ཚེ་ཐུང་ཐུང་། ད་ང་ཚོ་མི་ཚེ་མང་ཆེ་ག་ལ་གང་འཚམ་མི་བསྡད་ཡོད་དེ་ངས་མང་ཆེ་ད་ལོ་ག་ལ་གང་འཚམ་སླེབས་བསྡད་པ་རྐྱང་རྐྱང་རེད། དེ་ཡིན་དུས་ཙང་ནས་ང་ཚོ་ད་མི་ཚེ་དུས་ཚོད་མང་པོ་ཅིག་རྫོགས་ཚར་རེད། ད་ད་དུང་ག་ཚོད་ཡོད་ཧ་གོ་ཡ་ཡོད་མ་རེད། བྱས་ཙང་དེའི་ནང་ལོགས་ཀྱི་སོ་སོའི་གི་སྐྱིད་པོ་བྱེད་བྱེད་བསྡད། སྐྱིད་པོ་རང་གིས་མ་བཏང་སྡུག་པོ་མིས་བཏང་ཡོང་ཟེར་ཡ་སྐད་ཆ་ཞིག་ཡོད་པ། དེ་དུས་སྐྱིད་པོ་སོ་སོས་བཏང་ཤེས་པ་ཅིག་དང་། ཨ་ནི་ཅིག་ག་རེ་ཞུ་ད། སེམས་པ་སྐྱིད་པོ་ཞིག་བསྡད་དགོས་པ་དེ་གལ་ཆེན་པོ་ཞིག་རེད་ཤག་མི་ཚེ་ཐུང་ཐུང་འདིའི་ནང་ལོགས་ལ་ཡ་བའི་བསམ་བློ་སྡུག་ཅག་རྐྱང་རྐྱང་བཏང་། ཨ་ནི་ཅིག་དབུགས་རིང་རྐྱང་རྐྱང་འཐེན་བསྡད་བསྡད་ན། ཆོག་གི་མེད་པས་སོ་སོ་སོ་སྡུག་པོ་བཏང་འགྲོ། དེ་དུས་རང་འདོད་ང་རྒྱལ་རུ་ཅིག་རེད་འདུག་བ་ཕྱོགས་གཅིག་ནས། དེ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་བསམ་པ་གུ་ཡངས་པོ་བྱས། བསམ་པ་སྐྱིད་པོ་བྱས་བསྡད་དགོས་པ་དེ་ད་གལ་ཆེན་པོ་ཞིག་རེད། དེ་ཡིན་དུས་དེ་འདྲའི་གི་ད་ཕྱི་ནང་གི་རྐྱེན་གཉིས་པོ་དེ་འཛོམས་པ་ཡིན་པ་ཡིན་ན། ཨ་ནི་གཞི་ནས་ཅིག་མི་ཚེ་རིང་པོ་ཟེར་ན་འདྲ་འདུག་ད་ནང་བཞིན་གྱི་ཚེ་རིང་བ་ནད་མེད་པ་ཟེར་ན་འདྲ། ད་འདི་ཅིག་ཡོང་ཡག་གི་རེ་བ་ཆེན་པོ་ཡོད་རེད། དེ་བྱས་ཙང་ཁྱེད་རང་ཚོ་ཚང་མས་ཀྱི་ཐུགས་ལ་ཡ་དེ་འདྲ་བཞག་རོགས་གནང་ཞུ་ཡ་ཡིན། ད་ནི་སྤྱི་བཏང་གི་ད་མི་ཚེ་རིང་པོ་ཅིག་བསྡད་ཡ་དེ་ཡང་དེ་ག་ཙམ་ཅིག་མི་ཚེ་སྟོང་ཟད་ཟེར་མ་རེད་པས། མི་ཚེ་རིང་པོ་ཅིག་བསྡད་བསྡད་པ་ཅིག་ལ་ཡ་ཅིག་གྲུབ་འབྲས་ག་རེ་ཞུ་བ་སྙིང་པོ་རུ་བཞག་མེད་བསྡད་པ་ཅིག་མི་ཚེ་སྟོང་ཟད་རུ་ཆགས་པ་ཡིན་ན། ཚེ་རིང་པོ་བསྡད་ནས་ཞེ་དྲག་ཅིག་ག་རེ་ཞུ་བ་ཕན་ཡོན་རུ་དགོས་པ་རུ་འབྲས་བུ་རུ་བཞག་མེད་བསྡད་མཁན་རུ་ཆགས་རུ་རོ། དེ་རིང་དུས་ས་ནས་སོ་སོའི་གི་མི་ཚེ་འདི་ཏན་ཏན་གྱི་ཅིག་ག་རེ་ཞུ་མི་ཚེ་དོན་ཡོད་པ་ཅིག་དང་སྙིང་པོ་ཡོད་པ་ཟེར་ན་འདྲ་འདུག་མི་ཚེ་ཅིག་ཨིན་ཇིའི་སྐད་ལ་ད་མི་ནིང་ཕུལ་ཟེར་བ་རེད་པས། འབྲས་བུ་ཡོད་པ་རུ་བྱེད་དགོས་པ་དེ་ད་གལ་ཆེན་པོ་ཞེ་དྲག་རེད། སོ་སོའི་མི་ཚེ་དོན་ཡོད་པ་ཅིག་བྱས་པ་ཡིན་པ་ན། སོ་སོའི་ཨོ་ག་རེ་ཞུ་བ་ད་ཅིག་འཛམ་བུ་གླིང་འདིའི་ཐོག་ལ་ཡ་མི་ཡི་ལུས་རྟེན་ཅིག་བླངས་པའི་དོན་གོ་བྱུང་བ་རེད་ལ། མི་གཞན་དག་ལ་ཡིན་ན་ཡང་ཏན་ཏན་ཕན་ཐོགས་ཡོང་གི་རེད། གཞན་མ་གཏོགས་མི་ཁ་ཤས་སོ་སོ་ལ་ཡིན་ནའི་ཅིག་དཀའ་ངལ་མང་པོ་ཅིག་བཟོས། མི་གཞན་དག་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཞུ་བ་ད་དཀའ་ངལ་མང་པོ་ཞིག་སྤྲད་ནས། ད་དེ་འདྲ་ཅིག་གི་མི་ཅིག་བྱས་པ་ལས་ཕ། ད་ཁོ་པ་མགྱོགས་མགྱོགས་ད་ག་ལྟར་ཁ་ཏམ་ཧོ་གེ་སོ་མ་རོ་ད་པ། རྫོགས་སོང་ན་དགའ་ས་རེད་བསམ་བསམ་རོ་ད་ཆགས་འདུག་མི་ཁ་ཤས། ད་ནམ་རྒྱུན་ཅིག་དཀོན་མཆོག་གསུམ་ལ་ཡ་ཨ་ནི་ཅིག་ཚེ་རིང་བ་ནད་མེད་པ་ཤོག་སྨོན་ལམ་རྒྱག་དགོས། ད་མི་དེ་ཚོའི་སོར་མཐོང་ཡོང་དུས་ཙང་ནས་ད་འདི་ཚོ་ཅིག་ཚེ་ཐུང་བ་ཤོག་ནད་མང་བ་ཤོག་ཟེར་སྨོན་ལམ་རྒྱག་དགོས་ཡ་རོ། འདི་འདྲའི་གི་གནས་སྟངས་རོ་ཆགས་བསྡད་ཡོད་རེད་པ། དེ་འདྲ་ཡིན་དུས་ཙང་ནས། དེའི་རྒྱུ་མཚན་བརྟེན་ནས། ཏན་ཏན་ཅིག་སོ་སོ་མི་ཚེ་ཅིག་སྡུག་ཚེ་རིང་པོ་ཅིག་མ་ཡིན་པ། མི་ཚེ་དེ་དོན་ཡོད་པ་ཅིག་དང་། ཨ་ནི་ཅིག་རང་ལ་ཡང་ཕན་ཐོགས་ཡོད་པ། མི་གཞན་དག་ལ་ཡང་ཕན་ཐོགས་ཡོད་པ། ད་དེ་འདྲ་ཅིག་གི་རང་གཞན་གཉིས་ཕན་དེ་འདྲ་ཅིག་གི་མི་ཚེ་བཟང་པོ་ཅིག་བྱུང་བ་ཡིན་པས་ཏན་ཏན་ཅིག་ག་རེ་ཞུ་བས། དེ་འདྲ་ཅིག་མི་ཚེ་བཟང་པོ་བྱུང་བ་ཡིན་ན་ཏན་ཏན་དེ་འདྲ་ཅིག་གི་མི་ཚེ་དེ་ག་ཚོད་ཅིག་གི་རིང་པོ་བྱུང་བ་ཡིན་ན་དེ་ཚོད་ཅིག་གི་ང་རང་ཚོ་ཚང་མ་ལ་ཕན་ཐོགས་ཡོད་པ་ཅིག་དང་འབྲས་བུ་ཡོད་པ་ཅིག་ཡོང་གི་རེད་པ། དེ་འདྲ་ཡིན་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ཨ་ནི་ཚང་མས་དེ་ནང་བཞིན་གྱི་ད་ཐུགས་བསམ་བཞེས་རོགས་གནང་། ད་འདུག་སེ་ཞུ་ཡ་རེད་པ་རེད། ལྷག་པར་དུ་ང་ཚོ་དེང་སང་འཛམ་བུ་གླིང་གི་ཐོག་ལ་ཡ་འགྲོ་བ་མི་ཡི་གི་བྱ་སྤྱོད་ལ་བརྟེན་ནས་ཟེར་ན་འདྲ་འདུག་འགྲོ་བ་མིའི་བྱེད་ལས་ལ་བརྟེན་ནས་འཛམ་བུ་གླིང་ལ་ཡ་འགྱུར་བ་ཆེན་པོ་ཞེ་དྲག་འགྲོ་བསྡད་ཡོད། ཕྱིའི་ཁོར་ཡུག་ལ་ཡང་འགྱུར་བ་ཞེ་དྲག་འགྲོ་བསྡད་ཡོད་རེད། ནང་བཅུད་ཀྱི་སེམས་ཅན་ལ་ཡིན་ན་ཡང་དོ་ཕོག་འགྱུར་བ་ཆེན་པོ་ཞེ་དྲག་འགྲོ་བསྡད་ཡོད། བྱས་ཙང་ང་ཚོ་འགྲོ་བ་མིའི་གི་མི་སོ་སོའི་གི་མི་གཅིག་གི་ཅིག་བསམ་བློ་གཏོང་སྟངས་ད་ག་ནང་བཞིན་གྱི་བྱ་བ་སྤྱོད་ལམ་འདི་གི་འདི་ཚང་མ་ལོ་འཛམ་གླིང་ཧྲིལ་པོ་འདི་ལ་ཡ་ཅིག་ཤུགས་རྐྱེན་ཐེབས་ཡ་དེ་འདྲ་ཅིག་གི་ནུས་པ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ང་ཚོ་ཚང་མས་ཀྱི་སོ་སོའི་གི་བསམ་བློ་གཏོང་སྟངས་དང་བྱ་བ་སྤྱོད་ལམ་འདི་གི་འདི་ལ་ཡ་ཅིག་སོ་སོའི་གི་ག་རེ་ཞུ་དགོས་རེད་ད། བསམ་བློ་ནན་ཏན་ཅིག་བཏང་པའི་ཐོག་ནས་གནང་དགོས་ཡ་ད་གལ་ཆེན་པོ་ཞེ་དྲག་རེད་ལ། ད་ནང་བཞིན་གྱི་ད་མང་པོ་ཞེ་དྲག་བཤད་མེད། ད་མང་པོ་ཞེ་དྲག་བཤད་ཆོག་གི་མེད་ད། ད་གང་ལྟར་ཡང་ང་ཚོ་སྤྱིར་འགྲོ་བ་མི་ཞིག་ཡིན་པའི་གི་ངོས་ནས་འདི་རིགས་ཅིག་གི་ད་འགྲོ་བ་མི་ཞིག་ཡིན་པའི་འགན་ཁུར་ཟེར་ན་འདྲ་འདུག་ད་responsibility གསུངས་པ་རེད་པ། ད་དེ་ག་རེ་ཡིན་པ་དེ་ཤེས་དགོས་པ་དེ་གལ་ཆེན་པོ་ཞིག་རེད། དེའི་ཐོག་ལ་ཡ་ཨ་ནི་སོ་སོ་བོད་ཁ་བ་གངས་ཅན་པའི་རིགས་སུ་གཏོགས་པ་ཅིག་ཡིན་པའི་ངོས་ནས་སོ་སོའི་ད་བསམ་བློ་ག་འདྲ་ཞིག་གཏོང་དགོས་ཡོད་པ། འགན་ག་འདྲ་ཞིག་འཁུར་དགོས་ཡོད་པ་དེ་ཐུགས་བསམ་བཞེས་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་ཡོད། ཨ་ནི་གཞན་དག་གས་ཞུ་ཡག་ཟེར་གྱི་མི་འདུག་ཨ་ནི་ཡང་བསྐྱར་ད་རེས་ཡང་བསྐྱར་དེ་ད་གཞིས་སྒར་བསམ་ཡས་གླིང་ལ་ཡ་ཡང་བསྐྱར་དེ་ཡོང་ཡག་གི་གོ་སྐབས་འདི་འདྲའི་གནང་བ་དེ་ལ་ཡ་ང་རང་སྒེར་གྱི་ངོས་ནས་ཨ་ནི་ཅིག་ས་གནས་ཀྱི་དབུ་འཛིན་རེད། ད་ནང་བཞིན་བརྒྱ་དཔོན་རེད། ས་གནས་ལས་བྱེད་མི་མང་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ ཡང་བསྐྱར་ཁྱེད་རང་ཚང་མར་ཅེས། ག་རེ་ཞུ་དགོས་རེད། ད་གང་ཅིའི་ཐོག་ནས་ཡིན་པ་ཡིན་ན་ཡང་ཡག་པོ་ཡོང་ང་། ལྷག་པར་དུ་ད་ལྟ་བོད་པའི་གི་ལོ་གསར་ཟེར་བ། ད་བོད་པའི་གི་ལོ་གསར། སྲོལ་རྒྱུན་གྱི་ལོ་གསར་འཆར་ལ་ཉེ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ལོ་གསར་པའི་ནང་ལོགས་ལ་ཡང་རྣམ་པ་ལྷན་རྒྱས་ཚང་མ་སྐུ་གཟུགས་གསལ་ཐང་ཡོང་བ་དང་། བྱ་བ་ལམ་འགྲོ་ཡོང་བ་དང་། ཨ་ནི་ག་རེ་ཞུ་དགོས་རེད། བསམ་དོན་ཆོས་བཞིན་འགྲུབ་པའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་གནང་།